གཉིས་པ་དེ་ག་རེ་ཟེར་ན། ཚན་རིག་པའི་ད་ཞིབ་འཇུག་དང་གོ་རྟོགས་ལ་བརྟེན་བྱས་ནས་ང་རང་ཚོ་ག་ཞོ་རྒྱུ་མཚན་ལྡན་པའི་སྙིང་རྗེ་སྐྱེ་ཡ་ཟེར་བ་རེད། ད་དེ་གི་གོ་སྐབས་མང་རུ་འགྲོ་གི་ཡོད་རེད། དེ་ག་རེ་ཟེར་ན། སེམས་ཁམས་རིག་པ་དང་དབང་རྩའི་ཚན་རིག་དེ་ཚོའི་གི་ཨ་ནི་ཞིབ་འཇུག་བྱས་བྱས་ནས་ཅིག་ག་རེ་ཟེར། གཞན་ཕན་གྱི་བསམ་བློ་གཏོང་ཡ། ད་ག་ནང་བཞིན་སྙིང་རྗེ་སྒོམ་ཡ་དེ་ཚོ་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་དངོས་ཡོད་གནས་ཚུལ་ཐོག་ལ་ཁེ་ཕན་ཡོད་པ་ཅིག་གི་ར་སྤྲོད་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་དེ་ལ་བརྟེན་བྱས་ནས་ཁོ་རང་སྙིང་རྗེ་སྒོམ་ཡ་ཟེར་དེ་ག་སེམས་ཀྱི་ཚོར་བ་ཙམ་ཞིག་མ་ཡིན་པར་སྙིང་རྗེ་སྒོམ་པ་ལ་བརྟེན་ནས་ཀླད་པའི་ནང་ལ་འགྱུར་བ་འགྲོ་གི་ཡོད་པ་དེ་ཚོ་ཤེས་ཀྱི་ཡོད་རེད་པ། ད་ག་ནང་བཞིན་གྱི་གཞན་ཕན་གྱི་བྱ་སྤྱོད་ལ་བརྟེན་ནས་རང་ལ་བདེ་སྐྱིད་ཀྱི་མྱོང་བ་ཟབ་མོ་སྐྱེ་གི་ཡོད་པ་དེ་ཚོ་ཨ་ནི་ཚན་རིག་གི་ཁོ་དཔང་རྟགས་དང་བཅས་ནས་རྟོགས་ཐུབ་ཡོད་རེད་པ། དེ་ལ་བརྟེན་བྱས་ནས་ཨ་ནི་ང་ཚོའི་གི་ད་སྙིང་རྗེ་ཟེར་ཡག་དེ་ཁོ་རང་ད་ག་ཅིག་སེམས་ཀྱི་ཅིག་མཐོང་རྒྱུ་རྩ་ནས་མེད་པའི་སེམས་ཀྱི་མྱོང་ཚོར་ཙམ་མ་ཡིན་པ། དེ་དངོས་སུ་ཅིག་སོ་སོའི་གི་ད་གང་ལྟར་ཀླད་པ་ལ་ཡང་འགྱུར་བ་ཐེབས་ཡག་ཡོད་པ་ཅིག་དང་ལུས་སེམས་ལ་ཡང་འགྱུར་བ་ཐེབས་ཡག་ཡོད་པ་ཅིག་ལུས་སེམས་ལ་ཕན་ཐོགས་ངོ་མ་ཅིག་ཡོང་ཡག་ཡོད་པ་ཅིག་དེ་འདྲ་ཅིག་གོ་ཤེས་ཐུབ་ཡོད་རེད་པ། དེ་ལ་བརྟེན་བྱས་ན་ང་ཚོ་ཅིག་སྙིང་རྗེ་སྒོམ་ཡག་ལ་ཡ་ག་རེ་ཞུ་རེད་ད། ག་རེ་ཞུ་རེད། རེ་བ་ཆེ་རུ་འགྲོ་བ་ཟེར་ན་འདྲ་འདུག་ཡང་ན། སྤོབས་པ་ཆེ་རུ་འགྲོ་ཡག་རེད་པ་ཅིག་ཡོང་གི་ཡོད་རེད་པ།